འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་11པའི་ཚེས་པ་9ནས་16བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ནང་བོད་ཚེས་11ཆད་པ་དང་ཚེས་ཆ་བཟང་བ་གཉིས་ཡོད། དེ་གཉིས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་11པའི་ཚེས་པ་13དང་སྤྱི་ཟླ་12པའི་ཚེས་24རེས་གཟའ་ཉི་མ་འབྱུང་འཕྲོད་མེ་གཉིས་འཕྲད་པའི་ཚེས་ཆ་བཟང་། དེ་ཉིན་རླུང་རྟ་དར་ལྕོག་བཙུགས་པ་དང་། རྒྱལ་པོར་བསྐོའམ་དཔོན་པོར་བསྐོ་བཞག་གནང་བ། ལྷ་གསོལ་གཏོང་བ། ཕོ་བྲང་བཞེངས་པ། ཁང་པ་སྤོ་བ། ཐབ་བཅའ་བ། དངོས་པོ་ཚུར་ལེན་པ། ཚོང་ལས་གསར་འཛུགས་བྱེད་པ། སྦྱིན་སྲེག་དང་སྨན་སྦྱོར་བྱེད་པ། རབ་ཏུ་བྱུང་བ་བཅས་ལ་བཟང་། ཁྱད་པར་དུ་རྒྱལ་རིགས་དང་དཔོན་པོའི་བྱ་བའི་ལས་རྣམས་བསྒྲུབ་ན་བཟང་བ་ཡིན། ཁྱད་པར་དུ་ལོ་ཟླ་འབྲུག་གི་བླ་གཟའ་ཡིན་པས་ལམ་འགྲོ་ཆེ་བ་ཡོད། འོན་ཀྱང་བུ་ཡི་གནམ་སྒོ་ཁེལ་ཡོད་སྟབས། ཕྲུ་གུའི་སྐྱེས་སྐར་གཏོང་ཡ་དང་ཕྲུ་གུ་མ་ཆགས་ཐོག་མའི་ཁྱིམ་ནས་སྒོ་འདོན་མི་རུང་བ་ཡིན། བོད་ཟླ་11པའི་ཚེས་པ་14དང་སྤྱི་ཟླ་12པའི་ཚེས་25རེས་གཟའ་ཟླ་བའི་ཕྱི་དྲོ་ཆུ་ཚོད་4དང་སྐར་མ་36ནས་ཚེས་ཆ་བཟང་། འདི་ཉིན་དཀྱིལ་འཁོར་བྲི་བ་དང་རབ་གནས་བྱ་བ། བླ་མར་ཕྱག་ཡོན་འབུལ་བ། ཆར་འབབ་རྫིང་ཡུར་སོགས་ཆུ་ཡི་ལས་བྱ་བ། གཉེན་སྒྲིག་བྱེད་པ། རྒྱན་འདོགས་པ། ཚོང་ལས་གསར་འཛུགས་བྱེད་པ། ཆང་བཙོ་བ། མེ་ཏོག་སྐྱེ་ཤིང་འཛུགས་པ། ལྷ་ཁང་དང་མཆོད་རྟེན་གྱི་རྨང་གཞི་འདིང་བ། ཁྱིམ་སྤོའམ་མཁར་ལས་འགོ་འཛུགས་བཅས་ལ་བཟང་བ་ཡོད། ཀླུ་ཐེབས་ཡང་ཁེལ་ཡོད་པས་ཀླུ་བསང་ཀླུ་གཏོར་དང་ཆར་འབེབས་ལ་སོགས་པའི་ཀླུ་ཡི་ཆོ་ག་གནང་ན་བཟང་བ་འདུག་དེ་བཞིན་རེས་གཟའ་ཟླ་བ་ནི་ལོ་ཟླ་སྤྱི་ལ་ལམ་འགྲོ་ལྡན་པ་ཡོད། འོན་ཀྱང་ཁ་མཆུའི་རིགས་འགོ་བརྩམ་མི་ཉན། བོད་ཚེས་14ལ་ཆུ་ཚགས་ཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚང་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། གཞན་ཡང་བོད་ཟླ་11པའི་ཚེས་པ་10དང་སྤྱི་ཟླ་12པའི་ཚེས་22རེས་གཟའ་པ་སངས་དགོང་དྲོ་ཆུ་ཚོད་7དང་སྐར་མ་48ལ་གྲུབ་རྩིས་དགུན་གྱི་ཉི་མ་ལྡོག་ཉི་ལྡོག་ནི་ལོ་རེའི་ནང་ཐེངས་གཉིས་ཤར་བའི་གནམ་རིག་སྐར་རྩིས་ཀྱི་བྱུང་བ་ཞིག་ལ་ངོས་འཛིན། དེ་ནི་ཉི་མའི་ལྷོ་བགྲོད་དང་བྱང་བགྲོད་ལ་གཞིར་ནས་དབྱར་ཉི་ལྡོག་དང་དགུན་ཉི་ལྡོག་གཉིས་ཤར། གོ་ལའི་བྱང་དུ་དགུན་ཉི་ལྡོག་དང་གོ་ལའི་ལྷོར་དབྱར་ཉི་ལྡོག་དགུན་ཉི་ལྡོག་གི་ཉིན་དེ་ང་ཚོའི་སའི་གོ་ལའི་བྱང་ངོས་དེར་ཉི་མ་དང་ཐག་རིང་ཤོས་ཆགས་ཀྱི་ཡོད། སོང་ཙང་ཉིན་མོ་ཐུང་ཤོས་དང་མཚན་མོ་རིང་ཤོས་ཀྱི་ཉི་མ་དེ་ཡིན། དེ་ནས་རིམ་པར་ཉི་མ་བྱང་བགྲོད་ཕྱོགས་སུ་བགྲོད་པས་རིམ་བཞིན་ཉིན་ཚད་ཇེ་རིང་དང་མཚན་ཚད་ཇེ་ཐུང་དུ་འགྲོ་བ་མ་ཟད། གོ་ལའི་བྱང་ངོས་འདི་ཡང་ཉི་མ་དང་ཐག་ཇེ་ཉེར་འགྲོ་བཞིན་ཡོད། གཞན་ཡང་དགུན་ཉི་ལྡོག་ཉིན་ནས་བཟུང་ས་བདག་རྣམས་འཕོ་སྐྱས་བྱེད། དགུ་དང་པོ་འདྲེན་པའི་གནམ་གཤིས་གྲང་ངར་ཆེ་བར་འགྱུར། བོད་ཚེས་16ལ་གསོ་སྦྱོང་ཁེལ་བས་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ལས་ལ་བརྩོན། བདུན་ཕྲག་འདིའི་ནང་བུམ་སྟོང་བྱང་གི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་ན་བཟའ་གནང་སྐྱེས་འདོན་ན་བུམ་སྟོང་གིས་ཉེ་བར་ཞི་བར་བྱེད་ཀྱི་ཡོད།